བཀྲ་ཤིས་ཟེར་ཡག་གི་བཀྲ་ཤིས་བདེ་ལེགས་ཟེར་ཡག་གི་བཀྲ་ཤིས་ཟེར་ཡག་འདི། ཨེ་ནི། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས་ཞེས་གསུངས་པ་ནང་བཞིན་བྱས་ནི་བཀྲ་ཤིས་རིམ་པ་མང་པོ་ཞེ་དྲག་ཡོད་རེད། མངོན་མཐོ་སྒྲུབ་པའི་བཀྲ་ཤིས། ངེས་ལེགས་སྒྲུབ་པའི་བཀྲ་ཤིས། ཇི་ལྟར་ད་དགེ་བའི་རིམ་པ་མང་པོ་ཅིག་བློ་ལ་འགྱུར་བ་བཏང་ནས་བློ་བཟང་དུ་བཟང་དུ་བཟང་དུ་སྤྱོད་པའི་རིམ་པའི་ནང་ལོགས་ལ་ཡ་ཨེ་ནི་བཀྲ་ཤིས་ཟེར་ཡག་གོ་བ་དེ་སླེབས་འདུག་ག་ས་དེ་འདྲ་ཡིན་དུས་ང་ཚོ་བཀྲ་ཤིས་བདེ་ལེགས་ཟེར་ཡག་དེ་ཕྱི་མ་ཟས་ཞེས་པའི་བཟོ་རུ། ཨེ་ནི། ལོ་གསར་རོལ་མ་དང་། དངོས་གཞི། མ་ག་ཟུག་རེད། མི་ཚེ་སྐྱེ་ག་ཟུག་ཉི་མ་སྐྱེལ་ཡག་རུ་ཁོ། ཨེ་ནི་ཆང་བཏུང་ཨ་རག་བཏུང་གང་ཚང་སུ་ནས་ལོ་གསར་གི་གཞུག་དེ་རྒྱག་རེས་རྒྱབ་བྱས། དེ་འདྲ་མ་རེད་པ། ང་ཚོ་དངོས་གནས་དྲང་གནས་བཀྲ་ཤིས་བདེ་ལེགས་ཡག་པོ་ཅིག་བྱེད་ཡག་དེ་སེམས་བཟང་པོ་ཅིག་སེམས་བཟང་པོ་བྱུང་ན་རང་སྐྱིད་པ། རོགས་སྐྱིད་པ། འཕྲལ་སྐྱིད་པ། ཕུགས་ལ་སྐྱིད་པ། འདི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། ད་སེམས་བསྐྱེད་དེ་ཅིག་འདོན་སྟངས་བསམ་དྲན་པ་རེད། ཨེ་ནི་བསོད་ནམས་བསགས་ཡ་དེ་ལས་ལྷག་པ་ཅིག་བསོད་ནམས་བསགས་ཡ་ཡོད་མ་རེད། ད་སེམས་བསྐྱེད་བྱས་པ་ལ། སངས་རྒྱས་ཆོས་ཚོགས་པ་ལྟ་བུ། ཤོ་ལོ་ཀ་གཅིག་མ་རྗེས་ཟློས་བྱས་བྱས་མ་བཏོན་པ་ཙམ་གྱིས་ཡོང་གི་ཡོད་མ་རེད། སྐྱབས་འགྲོས་གཞི་ཟིན་པའི་ཐོག་ནས་ཨེ་ནི་སེམས་བསྐྱེད་དགོས་ཀྱི་ཡོད་རེད། སྐྱབས་འགྲོ་ལ་ཡི། ཅིག་རང་དོན་ཡིད་བྱེད་ཀྱི་ཐོག་ནས་སྐྱབས་སུ་འགྲོ་ཡག་གི་སྐྱབས་འགྲོ། གཞན་ཕན་གྱི་བསམ་པའི་ཐོག་ནས་སྐྱབས་སུ་འགྲོ་ཡག་གི་སྐྱབས་འགྲོ་བྱས་ནས་སྐྱབས་འགྲོ་ལ་རིམ་པ་མང་པོ་ཡོད་རེད། མངོན་མཐོ་ཙམ་བསྒྲུབ་བྱ་ལ་བྱས་ནས་སྐྱབས་འགྲོ་བྱེད་ཡག་ངེས་ལེགས་ཐར་པ་ཙམ་བསྒྲུབ་བྱ་ལ་བྱས་ནས་སྐྱབས་འགྲོ་བྱེད་ཡག་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་བསྒྲུབ་བྱ་ལ་བཞག་ནས་སྐྱབས་འགྲོ་བྱེད་ཡག་སྐྱབས་འགྲོ་རིམ་པ་མང་པོ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི་ཚིག་འདི་གིས་སྐྱབས་འགྲོ་བཤད་ཀྱི་ཡོད་རེད། སྐབས་འདིའི་སྐྱབས་འགྲོ་འདི་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས། བྱང་ཆུབ། སྐབས་འདིའི་བྱང་ཆུབ་ཆེན་པོ་རེད། བྱང་ཆུབ་ཆེན་པོ་མ་ཐོབ་ཀྱི་བར་ལ་སྐྱབས་སུ་མཆི་གི་ཡིན་ཟེར་དུས་ཙང་ནས། རྣམ་མཁྱེན་གྱི་གོ་འཕང་ཐོབ་པའི་ཆེད་དུ་སྐྱབས་སུ་འགྲོ་ཡག་གི་སྐྱབས་འགྲོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཆགས་པ་རེད། ད་འོ་ན་སངས་རྒྱས་ཆོས་དང་དགེ་འདུན་ཟེར་ཡག་གི་སངས་རྒྱས་ཟེར་ཡག་དེ་ག་འདྲ་ཞིག་རེད་ཟེར་ལབ་ན། སངས་རྒྱས་ཟེར་ཡག་དེ། ད། འགྲེལ་བཤད་ཞིབ་ཚགས་པ་ཅིག་སློབ་དཔོན་ཕྱོགས་ཀྱི་གླང་པོ། སློབ་དཔོན་དབྱིག་གཉེན་གྱི་དགེ་ཕྲུག་ཕྱོགས་ཀྱི་གླང་པོས་ཨ་ནི། ཚད་མ་ཀུན་བཏུས་གསུངས་ཡོང་དུས་ཙང་ནས་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ཟེར་ནས་གསུངས་འདུག་ག་སངས་རྒྱས་ཟེར་དེ་ག་འདྲ་ཞིག་ཡིན་པ་དེ་ད་འདི་གིས་གསུངས་ཡོང་འདུག་ག་བྱས་ཙང་སྔོན་ལ་ཚད་མའི་སྐྱེས་བུ་རེད། ཅེས་ང་རང་ཚོ་གདུལ་བྱ་ལ་ཡ་ཅིག་བླང་དོར་གྱི་གནས་འདོམས་མཁན་གྱི་སྟོན་པ་བསླུ་བ་མེད་པ་ཅིག་རེད། དེ་དང་། ཐབས་ལམ་བསླུ་བ་མེད་པ་ཅིག་སྟོན་མཁན་གྱི་ད་སྟོན་པ་ཆགས་ཡོང་དུས་ཙང་ནས་ཚད་མའི་སྐྱེས་བུ་རེད། འོ་ན་ཚད་མའི་སྐྱེས་བུ་དེ་ག་འདྲས་བྱུང་བ་རེད། རྟག་པ་རང་བྱུང་གི་སྐྱེས་བུའི་ཨེ་ནི་སྟོན་པ་ཞིག་རེད་པས་ཟེར་ན་མ་རེད། གྱུར་པ་ཟེར་ཏེ་གསུངས་བྱས། ཚད་མར་གྱུར་པ་ཟེར་ཏེ་གསུང་ཡ་དེ། དེ་འདྲའི་གི་བླང་དོར་གྱི་གནས་སྟོན་པ་ལ་བསླུ་བ་མེད་པའི་སྐྱབས་གནས་སངས་རྒྱས་དེ་རྒྱུ་དང་རྐྱེན་གྲུབ་པའི་ཐོག་ནས་སངས་རྒྱས་པ་རེད། ཟེར་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ང་རང་ཚོ་ནང་བཞིན་གྱི་སེམས་ཅན་ཐ་མལ་པ་ཅིག་ཨེ་ནི་བློ་སྦྱངས་ནས། ཨེ་ནི་བློ་ཡི་སྟེང་གི་དྲི་མ་རིམ་པས་རིམ་པས་རིམ་པས་ཀྱི་ཕར་བསལ་ནས། ཨེ་ནི་མཐར་སྤངས་རྟོགས་མཐར་ཕྱིན་པ་ཅིག་ལ་ད་སངས་རྒྱས་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ཚད་མར་གྱུར་པ་ཟེར་ཏེ། འོ་ན་བློ་ག་འདྲ་སྦྱང་དགོས་ཟེར་ལབ་པ་ཡིན་ན། བློ་སྦྱང་ཡ་ཐབས་ཤེས་གཉིས། གཙོ་བོ་དེ། བདག་པས་གཞན་གཅེས་པའི་གཞན་ཕན་གྱི་བསམ་པ་ཟེར་ཡ་དེ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས། འགྲོ་ལ་ཕན་བཞེད་པ་ཞེས་གསུངས་འདུག་ག་འགྲོ་བ་ལ་མཐའ་གཅིག་ཏུ་ཕན་པར་བཞེད་པའི་ཐུགས་རྗེ་ཆེན་པོ་འདི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་རྒྱུ་ཆ་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་འགྲོ་ལ་ཕན་པར་བཞེད་པའི་སྙིང་རྗེ་ཆེན་པོ་འདི་ཡོང་ཡག་དེ་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་ཡོང་བསྡད་ཀྱི་འདུག་ག་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་དེ་སྟོང་པ་ཉིད་སྒོམ་ནས་འགྲོ་དགོས་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཟབ་མོ་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡག་འདི། སྟོན་པ་བླ་ན་མེད་པ་བྱེད་ཡག་གི་རྒྱུ་མཚན་གཙོ་བོ་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་མཁྱེན་ཅིང་གཟིགས་པའི་སྒོ་ནས་ཨེ་ནི། སྟོན་པ་བླ་ན་མེད་པ་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། འགྲོ་ལ་ཕན་བཞེད་པ་སྟོན་པ་ཟེར་ཡ་དེ། སྟོན་པ་བླ་ན་མེད་པ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་ཐུགས་ལ་ཆུབ་ནས། རྟེན་འབྱུང་གི་དེ་ཁོ་ན་ཉིད་རང་དབང་གི་སྒོ་ནས་འདོམས་པར་མཛད་མཁན་ཞིག་ཡིན་དུས་སྟོན་པ་བླ་ན་མེད་པ་གསུངས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། གདུལ་བྱ་གཞན་བཅོམ་ལྡན་འདས་ཁོ་རང་ཡང་ལམ་ག་འདྲ་ཞིག་ལ་བརྟེན་ནས་ཨ་ནི། ཐུགས་རྗེ་ཆེན་པོའི་གཞན་དབང་གི་ཐོག་ནས་ལམ་ག་འདྲ་ཞིག་ལ་བརྟེན་ནས་བདེ་གཤེགས་གོ་འཕང་མངོན་དུ་མཛད་པ་རེད་ཟེར་ན། རྟེན་འབྱུང་རང་དབང་གི་སྒོ་ནས་འདོམས་པར་མཛད་ཡག་གི་དེ་འདྲའི་གི་རྟེན་འབྱུང་གི་དེ་ཁོ་ན་ཉིད་གོམས་ཡག་དེ་གཙོ་བོ་རེད། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ་སྟོན་པ་ཟེར་ཡག་དེ། དེ་ལ་བརྟེན་ནས་ཨེ་ནི། སྤངས་པ་བདེ་གཤེགས་ཐོབ་ཡོང་གི་རེད། ད་ག་ནང་བཞིན་གྱི་རྟོགས་པ་བདེ་གཤེགས་ཡོང་གི་རེད། ད་འདུག་སེ་གསུངས་ཡོང་འདུག་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ་སྟོན་པ་བདེ་གཤེགས། དེ་འདྲའི་ཅིག་གིས་ད་སྤངས་རྟོགས་མཐར་ཕྱིན་པ་ཆགས་ཡོང་དུས་ཙང་ནས། ཨེ་ནི་སྐྱོབ་པ་བླ་ན་མེད་པ་ཆགས་པ་རེད། འོ་ད་སངས་རྒྱས་ཟེར་དེ་ག་འདྲ་ཞིག་རེད་ཟེར་ལབ་ན། ད་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ་སྟོན་པ་བདེ་གཤེགས་སྐྱོབ་ཟེར། ད་དེ་ནས་མ་བསམ་བློ་བཏང་ནས་ཨེ་ནི་སངས་རྒྱས་ཟེར་དེ་ངོ་འཕྲོད་པ་བྱེད་དགོས་རེད། ད་དེས་བསྟན་པའི་ཆོས་དེ་ག་འདྲ་ཞིག་རེད་ཟེར་ལབ་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་བའི་ཆོས་དེ་ག་འདྲ་ཞིག་བརྩི་དགོས་རེད་ཟེར་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་འདི་གསུངས་འདུག་བ། ང་ཚོ་ཤེས་རབ་སྙིང་པོ་རྟག་པར་སྟོན་བསྡད་ཡ་དེ་ནང་ལོགས་ལ་ཡ། ཨ་ནི། དུས་གསུམ་དུ་བྱོན་པའི་སངས་རྒྱས་ཐམས་ཅད་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་སོ་ཟེར་ནས། འདས་པའི་སངས་རྒྱས་རེད། ད་ལྟ་བའི་སངས་རྒྱས་རེད། མ་འོངས་པ་ན་འཚང་རྒྱ་བར་འགྱུར་བའི་མ་འོངས་པའི་སངས་རྒྱས་རེད། དེ་ཚང་མ་ལོ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལམ་ཉམས་བཞེས་གནང་ནས་ཨ་ནི་འཚང་རྒྱས་ཤིང་འཚང་རྒྱ་བ་འཚང་རྒྱ་བར་འགྱུར་བ་ཤ་སྟག་རེད་ཟེར་གསུངས་འདུག་བ། དེ་ག་འདྲ་རེད་ཟེར་ལབ་ན། དེ་ཡང་ཨ་ནི་འཕགས་པ་ཡུལ་འཁོར་སྐྱོང་གིས་ཞུས་པའི་མདོ་ལས། ཨ་ནི་ཡུལ་འཁོར་སྐྱོང་གིས་ཞུས་པའི་མདོ་ལས། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་ཟེར་ནས། གང་ལྟར་ང་རང་ཚོ་སྡུག་བསྔལ་གྱི་གཞན་དབང་ལ་འགྲོ་བསྡད་ཡ་དེ་གཙོ་བོ་རྒྱུ་རྨོངས་པའི་དབང་གིས་བྱུང་བ་རེད། རྨོངས་པ་མཐར་གཏུགས་མ་གཞི་ལས་འབྲས་ལ་རྨོངས་པའི་མ་རིག་པ་ཡོད་རེད་དེ། གཙོ་བོ་དེ་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཆགས་ཡོང་གི་ཡོད་རེད། དེ་ཁོ་ན་ཉིད་ཟེར་ཡ་དེ་ག་འདྲ་རེད་ཟེར་ལབ་ན། རྣམ་པར་ཐར་པའི་སྒོ་གསུམ། རྣམ་པར་ཐར་པའི་སྒོ་མཚན་མ་མེད་པ། རྣམ་པར་ཐར་པའི་སྒོ་སྟོང་པ་ཉིད། རྣམ་པར་ཐར་པའི་སྒོ་སྨོན་པ་མེད་པ་ཟེར་ནས། མདོར་ན་རྒྱུ་འབྲས་ངོ་བོ་གསུམ་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པ་དེ་ལ་གསུངས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། སྟོང་པ་ཞི་བ། རྣམ་པར་ཐར་པའི་སྒོ་སྟོང་པ་ཉིད། རྣམ་པར་ཐར་པའི་སྒོ་སྨོན་པ་མེད་པ། རྣམ་པར་ཐར་པའི་སྒོ་མཚན་མ་མེད་པ། ད་དེ་འདྲའི་འབྲས་བུའི་རྣམ་ཐར་སྒོ་གསུམ་ལ་རྨོངས་པའི་དབང་གིས་སྡུག་བསྔལ་བྱུང་བ་རེད། དེ་འདྲ་ཡིན་དུས། སྡུག་བསྔལ་ཡོང་ཡག་གི་རྒྱུ། རྣམ་ཐར་སྒོ་གསུམ་ལ་རྨོངས་པའི་རྨོངས་པ་མ་རིག་པ་སེལ་ཡག་གི་དོན་དག་ལ་བཅོམ་ལྡན་འདས་ཀྱིས་ཐབས་དང་རྣམ་གྲངས་དུ་མའི་སྒོ་ནས་ཨ་ནི། རྟེན་འབྱུང་གི་དེ་ཁོ་ན་ཉིད་སྟོན་ཡོད་རེད། རྣམ་གྲངས་དུ་མའི་སྒོ་ནས་ཟེར་ཡ་དེ་ཐོག་མར་ཨ་ནི། གང་ཟག་གི་བདག་མེད་རགས་པ་ཅིག་གསུངས། དེ་ནས་གང་ཟག་གི་བདག་མེད། དེ་ལ་ལྟོས་པའི་ཕྲ་བ་ཅིག་གསུངས། དེ་ནས་ཆོས་ཀྱི་བདག་མེད་རགས་པ་ཅིག་གསུངས། དེ་ནས་ཆོས་ཀྱི་བདག་མེད་ཕྲ་བ་ཅིག་གསུངས་བྱས་འདུག་སེ་འགྲོ་བསྡད་ཀྱི་འདུག་བ། བྱས་ཙང་དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད། ཨེ་ནི་ཐ་མ་རྟེན་འབྱུང་གི་དེ་ཁོ་ན་ཉིད་གཏན་ལ་ཕབ་ཡོང་དུས་ཙང་ནས། འོ་ད། ཅིག་ག་སོགས་རེད། ཕ་གིའི་རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་གཏན་ཚིགས། ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས། འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་གཏན་ཚིགས་ཟེར་ཡག་གི་ད་རིགས་པའི་མཐའ་ཡས་པའི་སྒོ་ནས་གྲུབ་ཡོང་གི་འདུག་བ། ད་དེའི་དགོངས་པ་དེ། ཟབ་མོ་རྟེན་འབྱུང་གི་དེ་ཁོ་ན་ཉིད་གཙོ་བོ་གཏན་ལ་ཕབ་མཁན་དེ་མགོན་པོ་ཀླུ་སྒྲུབ་ཆགས་བསྡད་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་ད་རྟེན་འབྱུང་གི་དེ་ཁོ་ན་ཉིད་གཏན་ལ་ཕབ་ཡག་གི་གཞུང་གཙོ་བོ་དེ་དབུ་མ་རིགས་ཚོགས་དྲུག་དེ་ནང་ནས་གཙོ་བོ་རྩ་བ་ཤེས་རབ་རེད། རྒྱ་ཡིག་ནང་ལ་ཡོད་རེད། བོད་སྐད་ལ་ཕལ་ཆེར་མ་འགྱུར་གོང་ནས་རྒྱ་ཡིག་ལ་བསྒྱུར་ཚར་རེད། ད་ཕལ་ཆེར་དུས་རབས་ཅིག་གསུམ་པ་བཞི་པ་དེ་བ་ནས་ཕལ་ཆེར་བསྒྱུར་མེད་འགྲོ། ད་བོད་ཡིག་ནང་ལ་ཕལ་ཆེར་དུས་རབས་བརྒྱད་པ། དེ་ཚོ་ནས་མར་བྱས་ཨེ་ནི་རིམ་པས་རིམ་པས་ཀྱིས་ད་འགྱུར་ཡག་བྱུང་བ་རེད་བ། གང་ལྟར་ང་རང་ཚོ་བཀའ་འགྱུར་པོ་ཏི་100་ཙམ་ཅིག་བསྟན་འགྱུར་པོ་ཏི་220་ཙམ་ཅིག་འོ་ད་དེ་གྱིས་དེ་རྒྱ་ནག་ནས་ཚུར་འགྱུར་བ་དེ་ཕལ་ཆེར་པོ་ཏི་15་སྐོར་ཞིག་འདུག་བ། 15 20་ཅིག་དེ་མིན་གྱི་འོ་ད་པོ་ཏི་300་ལྷག་ཙམ་དེ་ཡིན་དུས་ཚང་མ་ལོ་རྒྱ་གར་ནས་ཚུར་འགྱུར་བ་ཤ་སྟག་རེད། མང་ཆེ་ལེགས་སྦྱར། ཨེ་ནི་པཱ་ལི། ཨེ་ནི་ཕལ་ཆེར་ནེ་པ་ལི་སི་ཕལ་ཆེར་ཕྲན་བུ་ཕྲན་བུ་མེད་འགྲོ། ཅེས་གང་ལྟར། གཞུང་པོ་ཏི་300་ལྷག་ཙམ་ཡོད་པ་འདི་ཡིན་ཏེ། ད་ང་ཚོའི་ཅིག་བའི་བལ་ཟེར་དུ་རེད་ད། རེད་བ། བཀའ་འགྱུར་པོ་ཏི་100་དེ་བའི་བལ་ཟེར་དུ་རེད། ད་དེའི་འགྲེལ་པ། འགྲེལ་པ་འགྲེལ་བཤད་ཡང་འགྲེལ། ཨེ་ནི་རྒྱ་གར་མཁས་པས་མཛད་བཞག་པ་པོ་ཏི་200་ལྷག་ཙམ་ཡོད་རེད། ད་ཚར་འདུག་བ། གསང་བ་དེ་ཡིན་དེ་འདྲའི་དེ་གི་ད་ག་འདྲ་ཡིན་ནི། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་གསུངས་བསྡད་ཀྱི་ཡོད་རེད། ད་དེ་ཡང་ཡིན་ན་མགོན་པོ་ཀླུ་སྒྲུབ་ཀྱིས་ཨེ་ནི། འདི་ཆོས་དབྱིངས་བསྟོད་པའི་ནང་ལ་འདི་གསུངས་འདུག་བ། མི་རྟག་སྡུག་བསྔལ་སྟོང་པ་ཞེས། བྱ་བ་གསུམ་པོ་སེམས་སྦྱོང་བྱེད། མཆོག་ཏུ་སེམས་ནི་སྦྱོང་བྱེད་པ། སྟོང་ཉིད་རང་བཞིན་མེད་པ་ཡིན་ཟེར་ནས། བཅོམ་ལྡན་འདས་ཀྱིས་བདེན་བཞིའི་རྣམ་གཞག་གསུངས་ཡོང་དུས་ཙ་ནས་མི་རྟག་སྡུག་བསྔལ་སྟོང་བདག་མེད། ཨེ་ནི། རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན། འགོག་པ་ཞི་བ་གྱ་ནོམ་ངེས་འབྱུང་། ལམ་རིགས་པ་སྒྲུབ་པ་ངེས་འབྱིན་ཟེར་ནས། བདེན་བཞི་མི་རྟག་སོགས་16་གསུངས་ཡོང་འདུག་བ། དེ་ཉམས་སུ་ལེན་པའི་ཁ་ཐུག་ལ། ཨེ་ནི། ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་ཨེ་ནི་ཡང་དག་དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དད་སོགས་དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་ཟེར་ནས་ད་འདུག་ཟེར་ནས། ཐར་པ་སྒྲུབ་ཡག་གི་ལམ་འདི་འདུག་ཟེར་གསུངས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་མི་རྟག་པ་དང་། ཨེ་ནི་སྡུག་བསྔལ་བ་དང་། ཅིག་སྟོང་པ་རགས་པ་དེ་ཡིན་དེ། ཨེ་ནི་སེམས་སྦྱོང་བྱེད་རེད། སེམས་སྦྱོང་བྱེད་དངོས་གཞི་དེ། སྟོང་ཉིད་རང་བཞིན་མེད་པ་ཡིན་གསུངས་ཏེ་རྟེན་འབྱུང་གི་དེ་ཁོ་ན་ཉིད། ཕྲ་མོ་དེ་ད་སེམས་སྦྱོང་བྱེད་ད། གང་ལྟར་ཕྱི་ནང་གི་དངོས་པོ་བདེན་པར་འཛིན་པའི་བདེན་འཛིན་ཕྲ་མོ་དེ་གི་གཉེན་པོ་བྱེད་མཁན་དེ། འོ་ད། རྟེན་འབྱུང་གི་དེ་ཁོ་ན་ཉིད་པའི་ཕྲ་མོ་དེ་གི་ཨེ་ནི་བདེན་འཛིན་ལ་ཡ། དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་སུ་འགལ་བའི་སྒོ་ནས་གནོད་བསྡད་ཡ་ཅིག་འདུག་སེ་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་མཆོག་ཏུ་སེམས་ནི་སྦྱོང་བྱེད་པའི། སྟོང་ཉིད་རང་བཞིན་མེད་པ་ཡིན། ད་འོ་སྟོང་ཉིད་རང་བཞིན་མེད་པ་དེ་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ནང་ལ་ཡ། ད་དེའི་དེ་རབ་བྱེད་27་ནང་ལ་ཡ། ད་གང་ལྟར་ཅིག་རྟེན་འབྱུང་གི་དེ་ཁོ་ན་ཉིད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་ད་སྒོམ་ཡ་ཅིག་བསྟན་འདུག་བ། ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་དཔེ་ཁྱད་ཆོས་གཙོ་བོ་དེ་འདིར་བཞག་ལྟ་གྲུབ་ཀྱི་ཁྱད་ཆོས་གཙོ་བོ་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་འདི་རེད། དེ་རིང་ཁ་སང་ཚན་རིག་པས་ཡིན་ནའི་ཕྱི་གཟུགས་ཁམས་གཟུགས་ཅན་གྱི་དངོས་པོ་ཡིན་ན་བཏགས་དོན་བཙལ་ནས་རྙེད་རྒྱུ་མེད་པ་ཡིན་དུས་ཙང་ནས་ཨེ་ནི་ཀོན་ཊམ་ཕི་སིག་ཟེར་དེ་བཤད་ཡོང་གི་འདུག་བ། ཏག་ཏག་ཆགས་འདུག་བ་དེ། ད། བརྟེན་ནས་འབྱུང་བ་འདི་ད། བརྟེན་ནས་བཏགས་ཙམ་འདི་གི་ད་གོ་བ་དེ་སླེབས་ཀྱི་ཡོད་མ་རེད་དེ། གང་ལྟར་ཡུལ་གྱི་ངོས་ནས་གཟུགས་ཅན་གྱི་ཆོས་གཞི་བཞག་གི་ཡུལ་གྱི་ངོས་ནས་གྲུབ་མེད་པ་དེ་ཀོན་ཊམ་ཕི་སིག་ནང་ནས་གསལ་པོ་བཤད་མི་འདུག་ད་བརྟེན་ནས་བཏགས་པ། ལྟོས་ནས་གྲུབ་པ་ཟེར་ཡ་དེ་ཚན་རིག་པ་མང་པོ་ཅིག་གིས་ཞེ་པོ་ཅིག་གིས་མོས་པོ་བྱེད་ཀྱི་འདུག་ངས་ཡང་ད་ངོ་ཤེས་པའི་ཚན་རིག་པ་དེ་འདྲ་ཞིག་ཡོད། ཨ་ནི་ཚན་རིག་པ་ཚོའི་ནང་ལ་ཨ་ནི་མོ་ཌརན་ཚན་རིག་གི་ད་ག་ཚོད་དེ་ག་ཚོད་རིག་གསར་གི་ད་ཚན་རིག་ནང་ལ་ཡ་ཨ་ནི་རྟེན་འབྱུང་ལྟོས་གྲུབ་ཟེར་ཡ་དེ་ལྟ་གྲུབ་དེ་ཡོད་རེད་པས་ཟེར་དུས་ཡོད་མ་རེད། རྟེན་འབྱུང་ལྟོས་གྲུབ་ཀྱི་དེ་ག་ཚོད་རྣམ་གཞག་དེ་ཚན་རིག་པའི་ནང་ལ་ཚུར་ཚང་བྱས་ཡོང་བ་རེད། ཚང་བྱས་ཡོང་བའི་མཐའ་མ་དེ་ཨ་ནི་ཚན་རིག་པའི་ནང་ལ་རྐུབ་བཀྱག་ཅིག་རྙེད་བྱས་ད་དེ་སྒང་བསྡད་ཡོད་རེད་ཟེར་ནས་དེ་འདྲ་བཤད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཅིག་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་དངོས་ཡོད་གནས་ཚུལ་ཅིག་བཤད་ཡོང་གི་འདུག་བ། ཚན་རིག་པ་བློ་གཟུ་བོར་གནས་པ་དངོས་ཡོད་གནས་ཚུལ་རྩད་གཅོད་བྱེད་མཁན་དེ་ཡིན་དེ་གིས་ད་དེའི་ཐོག་ལ་ཡ་མོས་མཐུན་ཤུགས་ཆེ་ཆེ་ཆེ་རུ་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་མགོན་པོ་ཀླུ་སྒྲུབ་ཀྱིས་རྟེན་འབྱུང་གི་དེ་ཁོ་ན་ཉིད་རྩ་བ་ཤེས་རབ་གཙོ་བོ་བྱས་ནས་ད་གཞུང་འདིའི་ནང་ལ་མར་གསུངས་བཞག་པ་ཨེ་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བཀྲལ་ཡོད་རེད། དེ་སྔོན་ལ་ཨཱརྱ་དེ་བས་དབུ་མ་400་པའི་ནང་ལ་བཀྲལ་ཡོད་རེད། དེ་ནས་ཨེ་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བུདྡྷ་པཱ་ལི་ཏའི་ནང་ལ་བཀྲལ་ཡོད་རེད། ད་དེ་ནས་མར་བྱས་ནས་སློབ་དཔོན་ལེགས་ལྡན་གྱིས་བཀྲལ་ཡོད་རེད། དེ་ནས་ཨེ་ནི་སློབ་དཔོན་སངས་རྒྱས་བསྐྱངས་ག་ས་སློབ་དཔོན་ཟླ་བ་གྲགས་པས་ད་བཀྲལ་ན་ཨེ་ནི་སློབ་དཔོན་ཞི་བ་ལྷ། ད་དེའི་དེ་དབུ་མའི་ལྟ་བ་མར་བཀྲལ་མཁན་དེ་དབུ་མའི་ལྟ་བ་མཐར་ཐུག་པ་བཀྲལ་མཁན་དེ་གཙོ་བོ་དེ་དེ་རེད་འདུག་བ། བྱས་ཙང་ང་ཚོའི་བསྟན་འགྱུར་ནང་ལ་ཡ་གཞུང་དེ་ཚང་མ་བསྟན་འགྱུར་ནང་ལ་ཡོད་རེད། དེའི་དེ་གི་དགོངས་པ་དགོངས་འགྲེལ་དུ་བྱས་པ་དེ་བསྟན་འགྱུར་ནང་ལ་ཡོད་རེད། ད་དེའི་དེ་དཔེ་མ་སྲིད་པའི་གལ་ཆེན་པོ་འདུག་བ། དཔེར་ན་ང་ཆ་བཞག་ན། དཔེ་ཆ་འདིའི་དེ་རྟག་པར་ཀློག་བསྡད་ཀྱི་ད། ཡང་ནས་ཡང་དུ་ཀློག་བསམ་བློ་བཏང་། ཡང་ནས་ཡང་དུ་ཀློག་བསམ་བློ་བཏང་། ཧ་ལས་པ་རེད། དངོས་གནས་དྲང་གནས་ཀྱི་རྣམ་དཔྱོད་ཀྱི་བསླུ་མེད་མཇལ་ཡག་གི་ལྡེ་མིག་ཚོད་རུ་རེད་ཤག་དེ་ང་ཚོ་བོད་སྐད་ནང་ལ་ཡོད་རེད། རྒྱ་སྐད་ལ་བལྟ་བསྟུན་དགོས་ཡོད་མ་རེད། ཐོག་མའི་ལེགས་སྦྱར་སྐད་ནང་བྱུང་བ་རེད། ལེགས་སྦྱར་སྐད་ད་བསླབ་དགོས་བྱུང་ན་ངས་ལ་སྒྲ་ཞིག་ཁྲིད་པ་ཡིན་ན་སྒྲ་རྙོག་དྲ་ཚ་པོ་ཞེ་དྲག་རེད། ངས་སྒྲ་ག་ལ་བ་ཏོག་ཙམ་ཁྲིད་མྱོང་། དཔེ་རྙོག་དྲ་ཚ་པོ་རེད། ཨེ་ནི་སྐད་གཞན་དག་ཅིག་རེད་པ་ད། ད་སོ་སོའི་སྐད་ཡིག་ནང་ལོགས་ལ་ཆ་ཚང་ཡོད་པ་འདི་རེད། ཅིག་བསམ་བློ་འཁོར་ཡོང་དུས་དངོས་གནས་དྲང་གནས་སྔོན་གྱི་ཆོས་རྒྱལ་ལོ་པཎ་འདི་ཡིན་འདི་ཧ་ལས་པའི་ད་བཀའ་དྲིན་ཆེན་པོ་ཡིན་པ། རྣམ་དཔྱོད་ཡོད་པ། ཧ་ལས་པའི་ད་དཀའ་སྤྱད་སྙིང་རུས་ཀྱི་ཐོག་ནས་བསྒྱུར་བཞག་པ། ད་དེ་ཡིན་དེ་མི་རབས་ནས་མི་རབས་བྱས་ནས་བསྒྱུར་རེད་པ།